ད་དེ་རིང་གི་བརྙན་ཐུང་དེ་ནང་ལ་སྐད་འཕྲིན་ཐོག་གི་ད་སྐད་འཕྲིན་སྟེང་གི་འཕྲིན་སྟེགས་ལ་དེ་འདྲ་འདུག་དེ་རིང་གང་ལ་ད་ལྟ་གཞས་དང་བརྙན་ཐུང་འདྲ་མི་འདྲ་མང་པོ་བསྐུར་བསྡད་ཀྱི་འདུག་འོ་དེ་གའི་ཕབ་ལེན་ག་འདྲ་སེ་བྱེད་ཀྱི་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་དེ་ཕབ་ལེན་བྱེད་མཉེན་ཆས་མང་པོ་རེད་འདུག་དེ་ལ་དང་པོ་གཉིས་འདུག་དེ་གཉིས་རེད། དེ་ནས་དེ་ལ་ཡང་འཇོག་རྒྱ་ལོ་གསུམ་བཞི་ཅིག་འདུག་ཚང་མ་རེད། ཡིན་ན་ཡང་དེ་ནང་ནས་ཡག་ཤོས་འདྲ་བོ་ད་ལྟ་དེ་མཐའ་མ་དེ་ལ་ཌའུན་ལོཌ་ལབ་ཡ་ཞིག་འདུག་འོ་དེ་མཐོང་སོང་། དེ་འདྲ་བོ་ཞིག་མཐོང་སོང་། ད་དེ་ཕབ་ལེན་ད་ལྟ་ང་ཚོ་ནམ་རྒྱུན་ཀུ་ཤུ་ཁ་པར་ནང་གི་ད་ལྟ་ཕབ་ལེན་བྱེད་ས་App Store ལབ་ཡ་ཅིག་འོ་དེ་ནང་རང་ཕབ་ལེན་བྱེད་མཁན་འགྲིག་གི་རེད། དེ་ནང་འགྲོ་ནས་དེ་ནས་གང་དེ་ལ་File Free ལབ་ཡ་བྲིས་པ་ཡིན་ན། ཨ་ནི་དང་པོ་ཡིན་པ་འདྲ་དེར་མང་པོ་ཐོན་ཡོང་འདུག་ཡིན་ན་ཚང་མ་ཡིན་དེ་རེད་ཤག་ཡིན་ན་ག་འདྲ་ག་འདྲ་མི་ཤེས་ར་བེད་སྤྱོད་བཏང་མེད། ད་དུས་སུ་མ་འོག་ལ་ཡོང་པ་ཡིན་ན་དེ་ནི་ཁོ་རག་རེད། ཕ་གིར་ཌའུན་ལོཌ་བྱེད་ཀྱི་རེད་ན་དེ་ནང་ལ་ཡང་མིང་འདོགས་སུ་མ་འདྲ་ར་ཞིག་རེད་ཤག་དེ་འོ་དེ་རེད། ད་ཡིན་ཡ་དེ་ཨ་ནི་Browser and File ག་རེ་Manager ག་རེ་ལབ་ཡ་ཅིག་འདུག་འོ་དེ་རེད། ཨ་འདི་བྲིས་པ་ཡིན་ན་ཁོ་འོག་ལ་དེ་ཉིད་འདུག་འོ་དེ་རེད། ཨ་འདི་ཁོ་ད་ལྟ་ང་ཚོ་App Store ནང་ཕབ་ལེན་བྱེད་རོགས། ད་དེ་ཕབ་ལེན་བྱས་ཚར་བ་ཡིན་ན་དེ་ནས་ད་དང་པོ་སྐད་འཕྲིན་སྟེང་ད་སྐད་འཕྲིན་འཕྲིན་སྟེགས་ལ་འོ་ར་དེ་གི་ད་ལྟད་མོ་ཕབ་ལེན་བྱས་ཡིན་ན་ད་དང་པོ་སྐད་འཕྲིན་དེ་ཁ་ཡ་བྱེད་རོགས། དེ་ནས་འཕྲིན་སྟེགས་སྒང་འགྲོ། ད་དེ་ནས་བརྙན་ཐུང་རིགས་འདྲ་མི་འདྲ་ཕབ་ལེན་བྱས་ཏེ་ད་ཚེ་དབང་ལྷ་མོ་གི་བརྙན་ཐུང་རིགས་དེ་འདྲ་ཅིག་ཕབ་ལེན་བྱས་པ་ཡིན་ན་དེ་སྒང་འགྲོ། དེ་ནས་གང་ཐོབ་པ་ཅིག་ལ། འོ་ད་ལྟ་དེ་འདྲ་བོ་ཞིག་བརྙན་ཐུང་ཅིག་རེད། ད་ལྟ་ཕབ་ལེན་བྱས་ན་དེ་ཁོ་རང་ཁ་ཡ་བྱེད་དགོས་རེད་དང་པོ། དེ་དུས་ཁ་ཡ་བྱེད་ཚེ་དེ་ནས་ཟུར་དེ་ལ་ཐིག་གསུམ་ར་ཅིག་འདུག་དེ་ག་ལ་ཅིག་ནས། ཨ་ནི་དེ་ལ་Copy URL ལབ་ཡ་ཅིག་འདུག་དེ། འོ་དེ་ག་ལ་ཅིག་ནས། ཨ་ནི་དེ་སུས་ཀོ་པི་བཟོ་དགོས་རེད། པ་ཤུ་ལ་འོ་ད་དེ་བཟོ་དགོས་རེད། དེ་ནས་ཚར་སོང་ན་ད་ལྟ་དེ་ཌའུན་ལོཌ་ལབ་ཡ་དེ་ཁ་ཡ་བྱེད་རོགས། ཨ་ནི་ཁ་ཕྱེ་ཟིན་ན། དེ་ནས་དེ་ལ་ད་ལྟ་གང་ཡི་གེ་བྲིས་ས་ཞིག་འདུག་དེ་ག་ལ་ཅིག་ནས། དེ་གང་ལ་ཡིན་རྒྱུ་ཚང་མ་དང་པོ་མར་སེལ་རོགས། ཚང་མ་མར་སེལ་ཡིན་རྒྱུ་དེ་ག་ལ་ཅིག་གནས་པ་ཡིན་ན། དེ་ལ་པེ་སི་ལབ་ཡ་ཞིག་ཐོན་གྱི་འདུག་འོ་དེ་ག་ལ་ཅིག་ནས། དེ་ནས་དེ་ལ་གོ་ལབ་ཡ་ཞིག་དེ་ག་ལ་གནས་རེད། ད་གོ་ལབ་ནས་དེ་ད་གིན་ང་ཚོ་སྐད་འཕྲིན་དང་ཚུར་ཀོ་པི་བྱེད་རྒྱུ་ད་ག་རང་དེ་ག་ཤར་འོང་ད། འདི་ཁོ་རང་ལྟད་མོ་དང་པོ་ཡ་ཤར་གྱི་ཡོད་རེད། ལྟད་མོ་འདུག་སེ་ཤར་སོང་། ཨ་ནི་ལྟད་མོ་འདུག་སེ་ཤར་འོང་དུས། དེ་ནས་ལྟད་མོ་དེ་ག་ལ་ཅིག་གནས། འདུག་ལྟད་མོ་དེ་ག་གནས་ཚར་དུས་དེ་ལ་ད་ག་རང་ཁོ་རང་དེ་ཤར་འོང་གི་རེད། ལྟད་མོ་ག་གནས་ཏོག་ཙམ་བཞག་པ་ཡིན་ན། ད་ཌའུན་ལོཌ་བྱེད་ཡག་དེ་ཤར་འོང་ད། དེ་ནས་དེ་ལ་ཌའུན་ལོཌ་ལབ་ཡ་ཞིག་འདུག་དེ་ག་ཅིག་གནས་རེད། དེ་ག་གནས་ཚར་ན་དེ་ལ་རྟགས་དམར་པོ་ཤར་སོང་། དེ་ལ་ཕབ་ལེན་བཟོ་འདི་ཤོད་རེད། འོ་དེ་འདྲ་རེད། ད་དེ་ཁོ་ཕབ་ལེན་བྱེད་འདི་ཤི་ད། ད་དེ་གལ་སྲིད་ཡང་སྐབས་སྐབས་ང་ཚོ་འགག་ནས་དེ་འདྲ་བོ་ཤར་འདུག་དེ་འདྲ་ཤར་འོང་དུས་དེ་ག་རང་ཅག་གནས་བྱས་པ་ཡིན་ན་ད་ག་རང་ཁོ་རང་ད་གིན་ཚང་ཚང་ད་ག་རང་ཕབ་ལེན་བྱེད་འགོ་ཚུགས་འགྲོ་གི་འདུག་འདི་གིན་ད་གིན་ཕབ་ལེན་བཟོ་ས་ཡིན། ཨ་ནི་དུས་སུ་པར་དུས་ཚང་མ་ད་གིན་ཕབ་ལེན་བཟོ་ས་རྐྱང་རྐྱང་རེད། ད་དུས་སུ་ཕབ་ལེན་བཟོ་ཚར་བ་ཡིན་ན་དེ་ག་ལ་འཇུ་ཅིག་ནས་རོ། ཨ་ནི་Open in ལབ་ཡ་ཅིག་འདུག་དེ་ག་ཅིག་ནས། དེ་ནས་དུས་སུ་ཁ་ཅིག་དེ་ལ་Save Video ལབ་ཡ་ཅིག་འདུག་དེ་ག་ཅིག་གནས་བྱས་པ་ཡིན་ན་དེ་ནི་ང་ཚོ་ནམ་རྒྱུན་པར་སུ་བསྡད་དེ་ས་ཆ་དེ་ག་སླེབས་འགྲོ་གི་རེད། དེ་ག་ལ་ད་གིན་སླེབས་དུས་ད་ངས་དེ་རྗེས་དེ་སྙིང་རྗེ་ལྟད་མོ་དྲུག་ཡིན་ངས་ཕབ་ལེན་ད་གིན་བཟོས་ཡིན། འོ་དེ་འདྲ་ཞིག་ཞུ་ཡས་ཡིན།